This one. Oh, okay. All right, let me just get དང་པོ་ཁོ་རང་ལ་invite བྱུང་ར། ད་ཁོ་རང་དཔེ་popular ཞུ་དུ། Let's see. སུ་རེད། Rupesh Kumar. Rupesh Kumar. Hi, Aja. Hi. ཨ་རེ། Hi. བདེ་ཡིན་པས། བདེ་ཡིན་པས། What? Hello. Oh my God. You speak. Hello, བཀྲ་ཤིས་བདེ་ལེགས། Oh, བཀྲ་ཤིས་བདེ་ལེགས། Rupesh Tibet Kumar. ངས་ཀྱིས་ཁྱེད་རང་སྐོར་ལ་མང་པོ་གོ་སོང་། ཁྱེད་རང་བོད་སྐད་རྒྱག་གོ་རེད། ང་བི་ཨ་ཅག་སྐོར་ལ་མང་པོ་དཔེ་གོ་སོང་། ཨ་ནི་ཨ་ཅག་ག་like ག་རེ། No filter famous རེད་ལབ་ཟེར་ཡ། ཨ་ནི་ཁྱེད་རང་ག་རེ་བསམ་གྱི་འདུག famous རེད་མ་རེད། Famous ད་རེད། Like ཨ་ཅག་གི་chat འདི་ཚོ་ཡོད་ཡག་པོ་འདུག Like it's really appreciable. Oh, wow. དང་པོ་དེ་ལ་ཁྱེད་རང་བོད་སྐད་ཨེ་འདྲ་ག་འདྲ་ཨེ་འདྲ་ཡག་པོ་ག་འདྲ་རེད། ང་ལས་ཡག་ག་རྒྱག་གི་འདུག་ཁྱེད་རང་ཚོ་བོད་སྐད། Wow. ཨ་ཅག་དྲན་པ་བརྗེད་ཀྱི་ཡོད་མ་རེད་ད་བོད་སྐད་རེད་དེ། ག་བ་ག་ང་ར་བ། ད་ངོ་ཚ་ཡོད་དེ་ཡ། ཁྱེད་རང་བོད་སྐད་དེ་འདྲ་ཡག་པོ་རྒྱག་ར། ང་ར་ང་ར་ཁ་ནས་བོད་སྐད་མ་ མ་རེད་མ་རེད། Like ཨེ་འདྲ་མ་རེད་ཡ། ཨེ་འདྲ་མ་རེད་ཨ་ཅག་ངོ་ཚ་བོ་མ་རེད། ཁར་ད་ང་སྔོན་མ་ཆུང་ཆུང་ནས་ལོ་ཡ་དེ་ག་རེ་བོད་པ་སློབ་གྲྭ་འགྲོ་གི་ཡོད་ར་ཡང་། ཨ་ནི། བོད་པ་སློབ་གྲྭ་ག་བ་རེད། དེ་རེད། ང་རྡ་ཤོད་བོད་ཁྱིམ། Lower TCV དང་ཨ་ནི་རྡ་སྟེང་བོད་ཁྱིམ། ཨོ་འདི་ནས་11། That's nice. ཨ་ལས། So Rupesh གི་ད་ལྟ་internet ཏིས་ཏིས་ཆགས་བསྡད་ཤག Oh my God. རྡ་ཤོད་བོད་ཁྱིམ། So ང་དེ་Upper TCV ལ་དགེ་རྒན་2006ལ་དགེ་རྒན་ཕྱིན་པ། དེ་ད་ཁྱེད་རང་ཚོ་ཆུང་ཆུང་ཡིན་པས། རེད། དེ་དང་། ཨོ་ང་2012ཐོན་རྒྱུ་ར་Upper TCV། Silver Jubilee batch དེ། I see. 2012ལ། ང་ཚོ་2007འདྲ་བོ་ཅིག་ལ་རྡ་ཤོད་བོད་ཁྱིམ་ལ་གཞས་བཏང་ག་སླེབས་ཡ། ང་རང་ཚོ་འདི་band འདྲ་བོ་ཅིག་ལ་གཞས་བཏང་ག་སླེབས། ཨ་ནི། ཨོ། ཁྱེད་རང་ཚོ་དེ་ཐོག་ལ་ཆུང་ཆུང་ཡིན། ཨ་ཅག་དང་པོ་དེ་ལ་ཡ་ཐུགས་རྗེ། ཨ་ཅག་དང་པོ་དེ་ལ་ཐུགས་རྗེ་གནང་ལབ་ཡ་ག་ཡིན་ལབ་ན་ཡ། མི་ཚང་མ་ཡེ་ཤེས་མཁའ་འགྲོ་official ལ་སླེབས་ཡིན་དེ་མགྱོགས་པོ་ཁྱོད་སླེབས་མ་རེད་ལབ་ནས་comment མང་པོ་རག་ཟེར་ཡ། Like you have to do something really extra ལབ་ཟེར་ཡ། ང་ཡིན་ན་ཐུགས་རྗེ་གནང་ལབ་ཡ་ཨ་ཅག་ལ། You are extra. I'll tell you why, because obviously ཁྱེད་རང་བོད་པ་མ་རེད། ཡིན་ན་ཁྱེད་རང་བོད་གཞུང་སློབ་གྲྭ་ལ་འགྲོ་རེད་དེ། ཡིན་ན་ཡང་བོད་གཞུང་སློབ་གྲྭ་ལ་ད་ང་ཚོ་བོད་པ་ཕྲུ་གུ་ག་ཚོད་མང་པོ་འགྲོ་ཡོད་རེད། ཡིན་ན་བོད་པ་ཕྲུ་གུ་སྟོབས་ན་དེ་བོད་གཞུང་སློབ་གྲྭ་འགྲོ་ན་ཡང་བོད་སྐད་སྤུས་དག་པོ་རྒྱག་གི་མ་རེད་ཁྱེད་རང་ནང་བཞིན། So that is your talent, that is your extra talent, and anything མ་འདྲ་བ་ཡིན་ན་ངེད་ཀྱི་མིག་ལ་ཟུག་ཡ་ཡིན་པ་རེད། Plus, but མེ་ཏོག་གིས་ང་ལ་དཔེ་མང་པོ་ལབ་སོང་། མེ་ཏོག་ཡོད་ཨ། ཨོ་མེ་ཏོག་མེ་ཏོག་གིས་ང་ལ་མེ་ཏོག་ལ་specially ཐུགས་རྗེ་གནང་ལབ་ཡ་ནས་མོ་ཡིས་ང་ལ་ཡ་རྒྱབ་སྐྱོར་དཔེ་མང་པོ་བྱས་ཟེར་ཡ། ཁ་སང་ནས་ང་like ཨ་ཅག A for ball དང་ཨ་ནི་ཨ་ཅག It's Big Mama ཡིན་ང་ངོ་ཤེས་ཀྱི་མེད་ན་དངོས་གནས་ཡང་ཁོང་ཚོ་ཡང་འདིར་མེག་live འགྲོ་ནས་ཨ་ནི་ངོ་ཤེས་སོང་ཡ། ཨ་ནི་ཁོང་ཚང་མ་ལ་ཐུགས་རྗེ་གནང་ལབ་ཡ། ཨ་ནི་འདི་ཀོ་རན་ཊིན་ག་ཅིག་འདི་རེད། བོད་སྐད་ནི་ང་སྔོན་མ་ནས་ཤེས་ཀྱི་ཡོད་ཡ། ལོ་རྒས་ང་འདི་བྱེད་མེད་ག་རེ་བོད་པ་མཉམ་དུ་བཀྲ་ཤིས་ལ་བསྡད་ཡོད་མ་ར་ཡ། ཡིན་ནའི་སྟིལ་ང་གྲོགས་པོ་འདི་ཚོ་གྲོགས་མོ་མཉམ་དུ་ཕོན་དུ་བཏང་འདི་ཚོ་ཡང་སྐད་ཤེས་འདི་ར་ཡ། རུ་པེཤ། ཨ་ནི་ལའིཀ་རུ་པེཤ་ལ་ཧི་མ་ཅལ་ཡིན་པས། ཨོ་ཧི་མ་ཅལ། སོ་འདི་གཞས་འདི་ཤེས་ཀྱི། པན་ཇ་བི་འདྲ་བོ་དང་། ཨོ་པན་ཇ་བི་འདྲ་བོ་དང་། ད་ན་ད་པན་ཇ་བི་འདྲ་བོ་འདུག་ར། ཡིན་ནའི་འདི་ཁྱེད་རང་ཚོ་ཧི་མ་ཅལ་གཞས་འདི་ཡ། चन्ना मेरेया हो के सुख दियां। छुट बारे छुट्टी कदों आना फौजिया। अरे। Oh, it's a beautiful song, right? ད་ཡང་ཁོ་ཡ་ད་གཞས་འདི་ལི་རིགས་ག་རེ་ལབ་ན་ད་ཁོ་རང་ཡ་ཁོ་རང་ཅིག་འདི་ཁྱོ་ག་འདི་ཨ་ནི་ཨར་མི་ལ་ཡོད་ར་ཡ། ཨ་ནི་ཨར་མི་ལ་ཁྱོད་ནང་ག་དུས་སླེབས་ཡིན་ལབ་ནས་ལབ་འོ་ད་མོ་ནང་ལ་མགྱོགས་པོ་ཤོག་ལབ་ནས་འོ་འདི་ལི་རིགས་ལེན་འདི་རེད། ཁྱོད་བོད་གཞས་ཤེས་ཀྱི། བོད་གཞས་ཤེས་ཀྱི། བོད་གཞས་དང་པོ་ང་བོད་གཞས་ལབ་ན་ད་བོད་གཞས་རྐང་ཁ་ཤས་མི་ཤེས་མེད་དེ། ག་ཡ་མར་ད་ཁྱེད་རང་ཏིས་བ་དུ་ཤེས་ཀྱི་མེད་ལབ་ན་ཡིན་ར། ང་ཚོ་ཚང་མ་ངོ་ཚ་ཡ་རེད། ཁྱེད་རང་ག་རེ་ད་ལ་བོད་གཞས་ག་རེ་བཏང་ན་འགྲིག་ས་ལ། དང་པོ་ངས་ཡ་གཞས་ཚིག་བཏང་། ང་ཡ་འཛིན་གྲྭ་བརྒྱད་པ་ལ་སྒྲ་སྙན་བཏང་ཡིན་ཡ། ཨ་ནི་གཞས་ཚིག་འདི་ད་ལྟ་བར་དུ་I think་2006ཡིན་ན་གཅིག་ལ་སྒྲ་སྙན་བཏང་ཡིན་ཡ། ད་ལྟ་བར་དུ་ང་སེམས་ལ་གཞས་ཚིག་འདི་བསྡད་ཤག་ཡ། ཨ་བཏང་ད། ཨ་ནི་འོ་འདི་ད་འོ་འདི་གཞས་ཚིག་བཏང་གི་ན། ཡ། ཨ་མོ། ཡ། མི་སོ་ལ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 ་སོ་མི་མི་སོ་ལ་ལ་ཏི་ལ་མི་སོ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 ་རེ་མི་མི་མི་སོ་ལ་མི་མི་མི་རེ་རེ་མི་རེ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 ་ལ་ལ་ཏོ་རེ་རེ་མི་རེ་ཏོ་རེ་རེ་མི་རེ་ཏོ་མི་མི་མི་སོ་ལ་མི་མི་མི་རེ་རེ་མི་རེ་རེ་རེ་ཨ་ཙེ་ང་པིན་ན་ངི་ཀ་ཐང་ལ་ཏོ་རོ་གོ་ཤི། འདི་མ་ཤེས་མེད་ར། ང་དེ་ལ་དེ་དེ་མ་དེ་ཤེས། འདི་རྗེས་ལ་འཁྲབ་ཏོ་འཁྲབ་དེ་འབའ་མི་མི་སོ་ལ་སོ་སོ་ལ་ནས་འདི་འཁྲབ་སོ་ལ། མ་རེད། ངའི་ཕོ་ཀས་གང་ས་སྒྲ་སྙན་ལ་ཡོད་ར། གཞས་བེག་གྷ་རའུན་ཌི་ག་འགྲོ་མེད། ང་འདི་ཏིས་ལ་ཕོ་ཀས་གང་ས་སྒྲ་སྙན་ལ་ཡོད་ར། Wow. So Rupesh. ཨ་ནི་གཞས་ཡང་བསྐྱར་བཏང་བ་དང་། ཨོ་བཏང་ལ་བཏང་ལ། མེ་ཏོག་མེ་ཏོག་ཆེད་དུ་གཞས་ཡིན་ན་ཡིན་གཅིག་མོ་ཡིས་ང་ལ་རོགས་པ་དཔེ་ཡག་པོ་བྱས་ཟེར། མེ་ཏོག་ལ། རེད་རེད་ཨོ། འཚམས་འདྲི་སྤྲད་ཟེར་ད་ནི་ཐུགས་རྗེ་ཆེ་གནང་ལ་ཡ། ཨོ། གཞས་ག་ལབ་ན་མེ་ཏོག་ཆེད་དུ། གངས་རི་ཁ་བོ་ཁ་ས་སྤང་གི་མེ་ཏོག་ལེ། སྤང་གི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡ་ལ་སོ། ཕ་ཡུལ་ལ་ཡ་ལ་ཡ་ལ་སོ། ཨ་ཅག་ང་སྐད་ད་ཡ་འདི་ཡག་པོ་ཅིག་མེད་ད། རུ་པེཤ། ག་མི་འདུག་ཁྱེད་རང་སྐད་ཡག་པོ་ཡོད་མེད་ཁྱེད་རང་དཀོན་མཆོག་གསུམ། ང་ད་ལྟ་ཡིན་ང་ར་སི་མའིལ་འདི་ཟུག་གི་འདི་ག་ཅིག་ལབ་ན། ཁྱེད་རང་གདོང་པ་མཐོང་ར། ཁྱེད་རང་གདོང་པ་མཐོང་ར། ཨོ་ལ་ད། ཨ་ཅག་ལ་ད། ང་རི་ཀུ་ཨེ་སི་ཊི་ང་ཡ་མགྱོགས་པོ་ཡུ་ཊུབ་ཅེ་ནལ་བཟོ་རེ་ཡོད་ད་ཡ། ཨ་ནི་བོད་མི་ས་ཡ་6་ཡོད་ལ་ཆུང་ཆུང་ནས་ཆུང་ཆུང་ནས་ང་ཚོ་རྩོམ་ན་མཐོང་འདུག་ར། ད་བོད་མི་ས་ཡ་6་ཡོད་རེད། དྲུག་ཡོད་རེད། དྲུག་ཨེཊ་ལིསི་ས་ཡ་6་ད་མིན་ན་ཡ་ས་ཡ་4་གི་སཔོ་ཊི་རག་ན་འགྲིག་ས་རེད་ཡུ་ཊུབ་ལ། སྙིང་རྗེ། Of course. ད་ཁྱེད་རང་ནོ་ཕིལ་ཊར་སླེབས་ཚར་བ། ད་ཁྱེད་རང་ས་ཡ་6་ནས་ས་ཡ་3་དང་99་གི་རག་ས་རེད་བསམ། Okay, because all the positive viewers watch No Filter. Everybody watches No Filter. And མི་སུ་གི་ལའིབ་མིས་བྱས་པ་ན་རྗེས་ལ་ལྟ་གི་རེད་ཁོ་རང་ཚོ་ཡུ་ཊུབ་ནང་ལོགས་ལ། ཁྱེད་རང་གདོང་པ་མཐོང་ར། རེད་རེད། ཨ་ཅག་ཨ་ཅག། ཁྱེད་རང་གདོང་པ་མཐོང་ར་ཨེ་འདྲ་སྐད་ཆ་བཤད་ཀྱི་རེད་བསམ། ཨོའི་སར་ཏེ་ནང་ལ་ཨེ་འདྲ་ལབ་ཀྱི་རེད་བསམ། ཁ་ནས་བཀྲ་ཤིས་བདེ་ལེགས་ཨ་ཅག་ལགས་འགྲོ་ལབ་ར། ཤོག་འགྲོ་ར། ཨ་ཅག་ཨ་ནི་ད་རིང་ཨ་མ་རྗེ་བཙུན་པད་མ་ཅིག་འདི་ར་འཁྲུངས་སྐར་ཉིན་མོ་ར་ཅིག་གཞས་འགྲོ་བཏང་ཨ་མེ། འོ་ངེད་ཀྱི་དང་པོ་TCV་གི་ལའིབ་ལ་བཏང་བ་ཡིན་ར། ཡིན་ན་ཡང་ཨ་མ་རྗེ་བཙུན་པད་མ་ལགས་ཀྱིས། ཨ་ཅག་གཞས་ཡོད་སྙན་པོ། Thank you, thank you so much. I like འདི་ཡོད་སྙན་པོ་གཞས་ཡག་པོ་བཏང་གི་ད་ཅི། རུ་པེཤ། རུ་པེཤ་ཁྱེད་རང་གི་ཕ་མ་གི་རུ་པེཤ་ཊི་བེཊ་ཀུ་མར། རུ་པེཤ་ཀུ་མར་ཤ་ར། ཊི་བེཊ་དེ་ཚོ་ཨོ་བི་ཡས་ལི་ཁྱེད་རང་རང་གི་སྣོན་པ་བརྒྱབ་ནས་བླུག་རྒྱུ་རེད་བ། ཡིན་ན་ཁྱེད་རང་གི་རྒྱ་གར་པཱ་སི་པོར་ནང་ལ་ཊི་བེཊ་ཡོད་རེད། མི་ཌལ་ནེམ་མ་རེད་བ། ཊི་བེཊ་ཡོད་མ་རེད། I really want རང་བཙན་ལག་དེབ། But རག་གི་མི་འདུག་ཡ། གང་ལབ་ན་རྒྱ་གར་ར་ད་ར་རག་གི་མི་འདུག་ར། ཨ་ནི་ཡིན་ཡ་ཊི་བེཊ་བཞག་ཡོད་འདུག་ཆང་ས་བརྒྱབ་པ་ནི། ཆང་ས་བརྒྱབ་ཚར་ཡིན་པས། དེ་དེ་ད། དེ་དེ་ད། མེད་མེད་ང་ཆང་ས་བརྒྱབ་མེད་ད་ད། གཞོན་ཤོས་ད། ཕོ་གསར། ཕོ་གསར་གཞོན་ཤོས་ད་ད་ད། དེ་འདྲའི་ལབ་ཀྱི་ལབ་ཀྱི་དུས་ཚོད་རྫོགས་འགྲོ་གི་ད་ཧ་ཡང་། གཞོན་ཤོས་རེད་ལབ་ཀྱི་ལབ་ཀྱི། རེད་རེད་ཨ་ཅག་ད་ངས། ཨ་ནི་ཨ་ཅག་གཞན་པ་ཅིག་ལབ་ཡ་འགྲོ་ཤེས། ཨོ་ད་ངའི་ཤོ་ལ་སླེབས་ང་ལ་ཅིག་ལབ་ཡ་འགྲོ་ཤེས། མ་ད། ད་ནོ་ཕིལ་ཊར་ནང་ལ་ཡ་ཨ་ཅག་ཀོ་ཤན་དཔེ་ཡག་པོ་ཡིན་ད་ཀེས་ཅིག་ལ་ཀོ་ཤན་འདྲ་ཅིག་ཡོད་ན། Oh yeah, yeah, of course. ནམ་རྒྱུན་ནས་ང་ཚོ་ག་དུས་ན་དྲི་བ་སྔོན་ལ་གྲ་སྒྲིག་བྱེད་ཀྱི་རེད་བ། ཡིན་ན་ཡང་ད་རིང་ང་ཁྱེད་རང་ལ་on the spot དྲི་བ་ག་ཅིག་སྐད་ཅིག་དྲིས་ལབ་ན། ཁྱེད་རང་བོད་སྐད་དེ་འདྲ་ཡག་པོ་རྒྱག་གི་འདུག་ཁྱེད་རང་བོད་གཞུང་སློབ་གྲྭ་ལ་འགྲོ་ཤག་ཡིན་ན་ཡང་ང་རང་ཚོ་བོད་པ་དེ་ཚོ་ཡང་མི་འདས། ཀམ་ཏི་རེ་སིསི་ཡོད་མ་རེད་ད། ང་ཚོ་བོད་པ་དེ་ཚོའི་ཚོན་མདོག་སྒང་ལ་དབྱེ་བ་མང་པོ་བྱེད་ཀྱི་རེད། འདི་ང་ཡང་ཧ་གོ་གི་ཡོད། མ་ད། ཨ་ཅག་ཁྱེད་རང་ཡིན་ན་ཉམས་མྱོང་བསགས་མྱོང་བས། སློབ་གྲྭ་ལ་ཉི་མ་ཁྱེད་རང་ལ་སྙིང་རྗེ་གདོང་པ་ལོགས་ཀ་ཡོད་རེད་ལབ་ནས་ཆེད་ལས་རྒྱབ་པ་འདྲ་བྱེད་མྱོང་བས། འོ་འདི་ད་ལའིཀ་ང་ད་ཁ་སང་ཨ་ཅག་A4་བོལ་མཉམ་དུ་ལའིབ་འགྲོ་ར་ཡ། ཨ་ནི་འོ་དེ་ནས་ང་ལ་ད་ཝོའི་སི་མེ་སེ་ཇི་བཞག་མཁན་སྡུག་ཅག་ཡིན་ད་བཞག་མཁན་བི་རེད་སོ། ང་ད་ང་བོད་པ་སྤྱི་ཚོགས་ནང་ལ་ད་ང་ཧེ་ཊར་སི་ཡོད་རེད་བསམ་གྱི་མི་འདུག་ད་ཡང་མདང་དགོང་ང་ཝོའི་སི་མེ་སེ་ཇི་སྡུག་ཅག་ཡིན་བཞག་ཤི་ཡ། ད་ང་ལ་ལབ་ན་ད་གལ་མི་འདུག་ཡིན་ནའི་ཕ་མ་ལ་བི་མཉམ་དུ་ཊོལ་བྱེད་ཤི་ཡ། འོ་དེ་ད་མདང་དགོང་སེམས་ཡོད་སྐྱོ་སི་ཡ། ཡིན་ནའི་ག་ལབ་ན་ད་སོ་སོ་ག་ཕྱིན་ན་བདེ་བ་ར། ད་འདི་ག་ར་ལའིཀ་ང་སྔོན་མ་ནས་ངོ་ཚ་ཆེ་ཧ་གོ་བོད་པ་སློབ་གྲྭ་གཅིག་འགྲོ་ས་ན་ནི་མིང་ངོ་ཚ་ཆེ་འགྲོ་ཆེ་ར་ཡ། ད་འདི་རྒྱ་གར་དེ་ཚོ་མཉམ་དུ་དེ་ད་རྒྱ་གར་ཀོ་ལེཇ་འགྲོ་དེ་ནས་ད་ལྟ་ཏིས་མར་ཐོན་འགྲོ་ད་ཀོ་རན་ཊིན་ལ་ཐོན་དེ་འོང་དེ་ར། ཨ་གཞན་པ་རེད་འདི་ཨ་ཅག་ཕྱག་ལས་ཀྱི་ད་ཚང་མ་རྒྱ་འདྲེ་ལས་རེད་རྒྱ་གར་ལས་རེད་ད་འོང་དེ་ཁོང་ཚོ་ཁེ་གཙང་རེད་ཡ། དེ་མ་ར་ཨ་ཅག་སྐད་ཆ་ཅིག་ལབ་ག Can I say something? Every community has, you know, good and bad apples, རེད་བ། ང་ཚོ་གི་every community. ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་འཚར་ལོངས་བྱེད་རེད། བོད་སྐད་དེ་འདྲ་ཡག་པོ་རྒྱག་གི་འདུག་ཁྱེད་རང་ལ་ཉེ་ཆར་A4་བོལ་གི་ལའིབ་ལ་ཁྱེད་རང་འགྲོ་ནི་ཝོའི་སི་མེ་སེ་ཇེས་ཡག་པོ་སླེབས་མཁན་བྱུང་རེད། སྡུག་ཅག་སླེབས་མཁན་དེ་བ་ར་གང་ཅིག་ཏིས་བ་ར་གང་ཅིག་ཨ་ཅག་ལ་སེན་མོ་ཡོད་མ། ངའི་སེན་མོ་གི་སའིཛ་གི་སྡུག་ཅག་ཡིན་གྱི་རེད། But ཁྱེད་རང་ལ་ད་ལྟ་བོད་སྐད་རྒྱབ་པ་གོ་ར། ད་ལྟ་729་people are watching you. I am very positive that everybody is proud of you. Thank you that even though you're བོད་པ་རང་མ་རེད་དེ་ཡིན་ནའི་ང་རང་ཚོ་གི་སྐད་དེ་བདག་པོ་ཁྱེད་རང་གི་རྒྱབ་ཐོག་ལ་ང་ཚོ་ཚང་མ་ལ་སྤོབས་པ་སྐྱེ་གི་ལས་ཀ་ཅིག་ཆགས་འགྲོ་གི་འདུག་ And རེད་རེད་ཨ་ཅག་ཁྱེད་རང་དཔེ། ཨ་ནི་ཁ་སང་ང་འདི་ནང་ལ་ཀོ་ཤན་བྱེད་མཁན་མང་པོ་དེ་པཱ་ལགས་བོད་པ་ཡིན་པས་ཨ་མ་རྒྱ་གར་ཡིན་པས། ང་པཱ་ལགས་གཉིས་ཀ་པཱ་ལགས་དང་ཨ་མ་གཉིས་ཀ་རྒྱ་གར་ཡིན། རྒྱ་གར་རེད། Yeah, of course. Like ར་མ་ལུག་ར་མ་ལུག་མེད། ད་དེ་ཐོག་ནས་ལབ་ན་ཨ་ནི་ར་མ་ལུག་མེད། Like པཱ་ལགས་ཨ་མ་གཉིས་ཀ་རྒྱ་གར་ཡིན། But ར་མ་ལུག་ཡིན་ན་ག་རེ་ཡོད་རེད། ང་བོད་པ་དེ་ཚོ་ལ་འོ་དེ་དེ། མ་རེད་འོ་དེ་ད་བོད་པ་དེ་ད་འོ་དེ། ར་མ་ལུག་ཡིན་ན་ག་རེ་ཡོད། Like དང་པོ་ང་མེ་སེ་ཇེ་སི་འདི་མང་པོ་སླེབས། Like མེ་སེ་ཇི་གཅིག་སླེབས་ལ་ས་ཁོང་ཚོ་ག་ལབ་སོང་ལབ་ན། You are degrading, downgrading. ང་ཚོ་གི་བོད་པ་ལེང་གུ་ཨེ་ཇི་འདི་ཌའུན་གྷི་རེ་ཌི་བྱེད་འདུག་ལབ་ཟེར་ཡ། ཨ་ནི་ག་རེ་ཀུ་ཤི་ལབ་མེད་ཁོ་ལ་ཡ། ད་སིམ་པི་ལི་དེ་ཚོ་འདི་རེད། ག་རེ་ན་ལབ་ན། ད་ཌའུན་གྷི་རེ་ཌི་ད་དེ་ཚོ་བོད་པ་དེ་ཚོ་བི་ཨ་ནི་རྒྱ་གར་ཆ་རྒྱུ་ཆ་རྒྱུ་རྒྱ་ཡ། ང་ག་རེ་ཀུ་ཤི་ལབ་མེད་འདི་ཌའུན་གྷི་རེ་ཌི་ལའིཀ་ཁྱེད་ཚོ་སྐད་ཡིག་གཞན་པ་དེ་ཤེས་ན་ནི་ཁྱད་མཚར་རེད་བསམ་གྱི་འདུག་ར། ནི་ནི་མ་ར་ང་ད་ཅིག་ཆུང་ཆུང་ནས་སློབ་གྲྭ་ཆུང་ཆུང་སློབ་གྲྭ་ནས་འགྲོ་རྒྱུ་ར་ཡང་། ང་ཚོ་བོད་པ་དེ་ཚོ་རྒྱ་གར་གྱི་ག་འདྲ་རྒྱག་གི་རེད་ཧ་གོ། ཨིན་ག་ཇ་ཨིན་ག་ཁ་ཨིན་ག་རེད། ནི་འོན་ཏེ་ཌའུན་གྷི་རེ་ཌི་ཆགས་འགྲོ་བ་ར་ཅིག་But again, I just wanna, Rupesh, I just wanna say that ཁྱེད་རང་ you're doing an amazing job. བོད་སྐད་དཔེ་ཡག་པོ་རྒྱག་གི་འདུག Thank you for preserving Tibetan language. ང་ཚོ་འདྲ་བོ་ཡིན་ན་ཨིན་ཇི་སློབ་གྲྭ་ནས་ཐོན་རྒྱུ་རེད། བོད་སྐད་ཞེ་པོ་ཡག་པོ་རྒྱག་ཐུབ་ཀྱི་མི་འདུག་བོད་པ་རེད་ད། གཙང་མ་གཙང་རྐྱང་། ཨ་མ་ལགས་བོད་པ་རེད། པཱ་ལགས་བོད་པ་རེད། Still བོད་སྐད་རྒྱག་ཤེས་ཀྱི་མི་འདུག་ང་ཚོ་འདྲ་བོ་ཏིས་ངོ་ཚ་དགོས་རེད། ཁྱེད་རང་འདྲ་བོ་ you have nothing to be ashamed of. Just, you know, thank you. And मैं तुम्हें हिंदी में कुछ बताना चाहूंगी कि मेरी हिंदी भी उतनी अच्छी नहीं है, लेकिन मैं हमेशा ट्राई करती हूँ कि मैं दूसरों की भाषा को भी रिस्पेक्ट करूँ। आप जैसे हिंदी हमारे लिए टिबेटन इतनी प्यारी तरह से आप बात करते हो, उसी तरह से हम भी आपकी भाषा को रिस्पेक्ट करना हमारा कर्तव्य है। So གཅིག་པ་གཅིག་རྐྱང་རེད། རེད་བ། ཨ་ཅེ་ཡག་པོ་རྒྱག་ད་འདི་རྫུན་མ་རེད། ཡག་ཐལ་གི། ཡ་འདི། Alright, ད་དེ་ལ་རུ་པེཤ་ད་སྐར་མ་གཅིག་མ་གཏོགས་ལྷག་མ་སོང་། ཡིན་ན་ thank you for coming. ད་ཨ་ཅག་ཨ་ཅག་ཐུགས་རྗེ་ཆེ་གནང་། ཨ་ཅག་སྐད་བཏང་ཡ། Especially thanks to like མེ་ཏོག་ལགས and ཨ་ཅག་ཡེ་ཤེས་མཁའ་འགྲོ་ལགས། Thank you so much. Like ང་ཨིན་དེ་ཉི་མ་གཉིས་ནང་ལའིབ་འགྲོ་རྒྱུ་ནང་ཨ་ཅག་ཡེ་ཤེས་མཁའ་འགྲོ་ཡང་ལའིཀ་ཐུག་ཡ་ཅིག་འདི་ར་སོ་ཐུགས་རྗེ་ཆེ་གནང་ལགས། ཨ་ནི་ཨ་ཅག་ཅིག་མི་700་ཕོ་ལོ་ཝར་གང་ཟག་ལ་ང་ལ་ཕོ་ལོ་བྱེད་ལན་ལབ་རོགས་བྱེད་ད། Of course. Okay, thanks, Rupesh. Thank you. Thank you ཨ་ཅག bye bye. Bye. ཟིན་ཆ་གནང་ལགས། Alright, རྣམ་པ་ཚོ། That is the end of our live chat. Rupesh ལ་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་གྱིས། Let me know how today's live went. ལོ་ཚེ་བརྟན་ལ་སེམས་ཤུགས་སྤར་རོགས་གྱིས། ཚང་མ་